བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཉི་མ་སྒྲོལ་མ་ཡར་འབྲོང་ཟེར་གྱི་ཡོད། ད་ཆང་ས་བརྒྱབ་བྱས་ཡར་འབྲོང་ཆགས་ར། དེ་སྔོན་ལ་ངའི་མིང་ལ་ཉི་མ་སྒྲོལ་མ་སྔགས་པ་ཟེར། ངའི་པ་ཕ་སྔགས་པའི་གི་རིགས་རྒྱུད་དེ་ནས་དེ་འདྲ་ཅིག་རེད། ཨ་ནི་ད་སྤྱིར་བཏང་འདྲ་པོ་ཅིག་ཡིན་པ་རེད་བྱས་ན། ད་ཕ་མ་ཚོ་བོད་ཤོར་ནས་1959་ལ་བོད་ཡོང་དུས་ག་ནས། ད་ང་རང་འདྲ་པོ་བྱས་ན་60་ལ་སྐྱེས་སྐྱོ་དེ་འདྲ་རེད། ཨ་ནི་སྐྱེས། ཨ་ནི་རྒྱ་གར་ལ་སྐྱེས་ཚར་བའི་གཞུག་གུ་ད་ཕ་མ་ཚོ་སྙིང་རྗེ་ལམ་བཟོ་རྒྱག་གི་ཡོད་དུས་ག་ནས། ས་ཆ་གཅིག་ནས་མངའ་སྡེ་གཅིག་ནས་གཅིག་ལ་ཕྱིན་བྱས། ཨ་ནི་ལམ་བཟོ་རྒྱག་དུས་ག་ནས། ཨ་ནི་ས་ཆ་སྤོས་དུས་ག་ནས། ག་རེ་ཟ། ད་སོ་སོ་གི་གུར་ཡིན་ན་རེད། ཅ་ལག་ཡིན་ན་རེད། དེ་ཚོ་འཁྱེར་བྱས་འགྲོ་དུས་ག་ནས། ད་དེ་དུས་ང་ལོ་3་4་ཟིན། བཞི་ལྔ་ཟིན་གྱི་རེད། དེའི་སྒང་ལ་ངའི་སྤུན་ཀྱག་ཆུང་བ་ཅིག་ག་རེ་ཟ། སྒལ་པའི་སྒང་ལ་འཁྱེར་བསྡད་དུས་ག་ནས། ཨ་ནི་ཕ་མ་ཚོ་ད་ལམ་བཟོ་རྒྱག་དུས་ག་ནས། ཨ་ནི་ཚུར་ཤོག་ལབ་དུས་ག་ནས། ལམ་ཁ་ལ་དེ་ནས་ཁོ་རོ་སི་བྱེད་དུས་ག་ནས། ཨ་ནི་མར་རིལ། ཨ་ནི་རྐང་པ་འཕྲོ་བརླག་ཕྱིན་རེད། ཨ་ནི་རྐང་པ་འཕྲོ་བརླག་ཕྱིན་དུས་ག་ནས་ཕ་མ་ཚོ་ལ་དངུལ་ཡོད་མ་རེད། སྐད་ཤེས་ཀྱི་ཡོད་མ་རེད། རོགས་པ་བྱེད་ས་སུ་གང་ཡོད་མ་རེད། ལམ་བཟོ་རྒྱག་དངུལ་མེད། ཨ་ནི་ག་རེ་ཟ། སྐད་མ་ཤེས་བྱེད་དུས་ག་ནས། གཞུང་གི་སྨན་ཁང་ལ་སྐྱེལ་དུས་ག་ནས། ཨ་ནི་རྐང་པ་འཕྲོ་བརླག་ཕྱིན་རེད། རྐང་པ་འཕྲོ་བརླག་ཕྱིན་བྱས་རྐང་པ་གང་ས་ཕ་མ་གིས་སོ་སོ་གཡོག་པོ་རྒྱག་དུས་ག་ནས་རྐང་པ་མར་ཕྱེ་ནས། པ་ཕ་རང་གིས་གྲི་འཁྱེར་བྱས་རྐང་པ་རྩ་དེ་རྒྱུས་པ་དེ་གཏུབ་དགོས་ཀྱི་རེད། ད་ང་ཚོ་གི་ཕ་མ་དེ་ཚོ་སོ་སོ་ལུང་པ་ཤོར་བྱས་དེ་འདྲ་སྡུག་པོ་མྱངས་ཡོད་རེད། དགོངས་དག། བྱས་ཙང་ཨ་ནི་ད་ང་ཚོའི་གི། ང་རང་གི་ད་སྤྱིར་བཏང་ང་རའི་གི་ལོ་རྒྱུས་འདྲ་པོ་བཤད་པ་རེད་ཙང་། ང་ཚོ་ཕ་མ་གི་སྡུག་པོ་མྱངས་པ་དེ་ང་ཚོ་མཐོང་ཡོད་རེད། ང་ཚོ་ཚོར་བ་བྱས་ཡོད་རེད། དེའི་སྒང་ལ་ཨ་ནི་སོ་སོ་ལུང་པ་ཤོར་དུས་ག་ནས་ང་རང་ཚོ་གི་མི་རབས་དང་པོ་དེ་ཚོ་ག་ཚོད་སྡུག་པོ་མྱངས་ཡོད་པ་དེ་དང་། ང་རའི་གི་ལོ་རྒྱུས་ཅིག་དེ་མིན་པའི་ལོ་རྒྱུས་ག་ཚོད་ཡོད་པ་དེ་དང་། རྦད་དེ་ཁོ་རང་མི་རེ་རེ་གི་སོ་སོ་སྒྲུང་བཤད་ཡོད་རེད་བ། བྱས་ཙང་ག་དེ་འདྲ་བྱས་ནས་མྱངས་དུས་ག་ནས། ད་ང་ཚོའི་དུས་ཚོད་དེ་ག་རེ་ཁག་ཤོས་ཅིག་རེད་པས་ཟེར་ན། 60་ལ་སྐྱེས་དུས་ག་ནས་སོ་སོ་འཚོ་བ་སྐྱེལ་གཅིག་པོ་ཅིག་མིན་པ་བྱས། སོ་སོ་ཕ་མ་དང་སྤུན་ཀྱག་ལ་རོགས་པ་བྱེད་དགོས་པ། སོ་སོ་རང་མགོ་ཐོན་དགོས་པ། སོ་སོ་སྤུ་གུ་བུ་ཕྲུག་ཚོ་ལ་ཡར་བསྐྱང་དགོས་པ། ང་ཚོ་སྒང་ལ་འགན་ཆེན་པོ་ཅིག་སླེབས། 60་སྐྱེས་རྒྱུ་སྤུ་གུ་ཅིག་ཡོད་རེད་པ། ད་ལྟ་དུས་རབས་དེ་ལ། བྱས་ཙང་དེ་ལ་འགན་ཆེན་པོ་བྱེད་དུས་ག་ནས་མཚམས་མཚམས་ང་རང་ལ་དཀའ་ངལ་ཚ་ཤོས་ག་རེ་འདུག་ལབ་ན། མཚམས་མཚམས་སོ་སོའི་སྤུ་གུ་ཡར་ཆེན་པོ་བཟོ་དུས་ག་ནས། ག་རེ། ང་ཚོའི་ཕ་མའི་དུས་ཚོད་ལ་ཡིན་ན། ཕ་མ་ཁོ་རང་ཚོ་གི་ལྟ་བ་ཅིག་འཁྱེར་ཡོང་དུས་ག་ནས། ལྟ་བ་དེ་གི་ནི་འདུག་འགྲོ་སྟངས་འདུག་རེད། དེ་མི་ཤེས་འགྲོ་ས་ཡོད་མ་རེད། ཨ་ནི་ད་ག་རང་འགྲོ་དགོས་རེད་མི་ཤེས། ཕར་ཚུར་ཏོག་ཙམ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། མགོ་ཚོས་ཡས་ཅིག་ཡོད་རེད་པ། ད་ང་ཚོ་ཏོག་ཙམ་ཅིག་སློབ་སྦྱོང་རག་ཡོད་ཙང་། ཨ་ཧ། འདི་ག་ཛ་དྲག་པོ་བྱེད་ནས་ཀྱི་ཡག་པོ་ཡོད་མ་རེད། སྤུ་གུ་སྐྱོང་སྟངས་དེ་ཏོག་ཙམ་ཅིག་ག་ལབ་དགོས་རེད། ད་དབུ་མའི་ལམ་འདྲ་པོ་ཅིག་དཀྱིལ་དེར་ཛ་དྲག་པོ་ཞེ་དྲག་ཡང་མ་བྱས་པ་བྱས། ཡིན་ནའི་ཀྱི་བོད་པའི་ཀྱི་རིག་གཞུང་དང་ལྟ་བ་དང་དེ་ཚོ་ཚང་མ་ཁོ་ཚོ་ལ་བསླབ་དགོས་ཡ་དེ་ཡོད་ཚུལ་ག་ནས། མཚམས་མཚམས་ང་རང་རང་གི་ཉམས་མྱོང་ཐོབ་པ་རེད་བྱས་ན། སྤུ་གུ་ཚོ་ཏོག་ཙམ་འཁྲུག་ཐེབས་ཀྱི་ཡོད་རེད་བསམ་གྱི་འདུག། སྔོན་མ་ཡིན་ན་ང་རང་ཚོ་དུས་ཚོད་ལ་ན་ཕ་མ་དེ་ཚོ་གིས་ད་འདུག་སེ་མི་ཤེས་འགྲོ་ས་མེད་ལ། ཨོ་ཁེ། ད་ང་ཚོ་དེ་མི་ཤེས་འགྲོ་ས་ཡོད་མ་རེད། ང་རང་ཚོ་ད་ག་རང་བྱེད་དགོས་རེད་མི་ཤེས། ད་ཅིག་ངས་བྱས་པ་ནང་བཞིན་འདུག་སེ་བྱས་ན་ཨ་ཙི་ད་ཏོག་ཙམ་དམ་དྲགས་ཀྱི་འདུག། ང་ཚོ་གི་ག་ལབ་དགོས་རེད། སྔོན་མ་དཔེ་ཁོ་རང་མགོ་མཁྲེགས་པོ་དེ་ཞེ་དྲག་བྱེད་རྒྱུ་མི་འདུག། ཏོག་ཙམ་ག་ལབ་དགོས་རེད། མགོ་ཚོས། ཁོང་ཚོ་གི་ད་དེང་སང་གི་དུས་ཚོད་ལ་དཔག་པའི་ཨ་ནི་སྐྱོང་སྟངས་ཅིག་ཡོད་རེད་པ། འོ་དེ་དེ་འདྲས་བྱེད་དགོས་རེད་བསམ་དུས་ག་ནས། སྤུ་གུ་ཚོ་གི་འདི་ཡང་ག་ལབ་དགོས་རེད། སྤུ་གུ་ཁ་ཤས་ཀྱིས་ གོ་བ་ཡག་པོ་ལེན་བྱས་ལམ་གོ་ཡག་པོ་ལ་འགྲོ་ཤེས་ཀྱི་རེད། ཕྲུ་གུ་ཁ་ཤས་བསམ་ན་ད་འདི་ག་ས་ལམ་ཀ་འདི་ག་ལབ་དགོས་རེད། ཅིག་དངོས་གནས་ག་ལབ་དགོས་རེད། འགྲོ་ས་འདི་མི་ཤེས་མི་འདུག་ང་འདི་བྱས་ག་རེ་ཟེར་ག་འདྲས་ཅིག་ཡིན་ནའི་ཀྱི་ཁོ་ཚོ་ཐབས་ཤེས་བཏང་ནས་སོ་སོའི་གི་ད་བོད་པའི་ཚིག་འདང་གི་མི་འདུག་ཨེཌ་ཝན་ཊེཇ་འདི་ལེན་གྱི་རེད་བ་ཕྲུ་གུ་ཚོ་གི། འོ་འདི་འདྲས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འདི་སྒང་ལ་ད་ང་ཚོ་ཡིན་དུས་ག་ནས་ཕྱི་རྒྱལ་ལ་བསྡད་ཀྱི་ཡོད་ཚུལ་ག་ནས་ད་ང་ཚོ་ཕ་མ་གི་ད་ང་རང་ཚོ་ཕ་མ་གི་ང་ཚོ་ལ་100%་བོད་པའི་གི་རིག་གཞུང་ཡིན་ན་རེད། བོད་པའི་ལྟ་བ་ཡིན་ན་རེད། ག་རེ་ཐོག་ནས་ཡིན་ན་100%་ལབ་ཡོད་པ་རེད་ཅེ་ན་ཀྱང་ང་ཚོ་ཧ་མཐོ་ན་60%་70%་མི་ཤེས་ང་ཚོ་གི་འདི་བྱེད་ཐུབ་ཀྱི་མ་རེད། ག་ས་ལེན་ཐུབ་ཀྱི་མ་རེད། ད་ང་ཚོས་ཀྱི་70%་80%་དེ་ང་ཚོ་སྤུ་གུ་ལ་བསླབ་དུས་ག་ནས་ཁོང་ཚོ་40%་མི་ཤེས་ལེན་ཐུབ་ཀྱི་མ་རེད། ཁོང་ཚོ་འཚར་ལོངས་བྱེད་ས་དེ་ཕྱི་རྒྱལ་ལ་སྐྱེས་ཡོད་རེད། ག་ས་ཕྱི་རྒྱལ་གྱི་འགྲོ་སྟངས་དང་འགྲོ་ལུགས་དང་སློབ་གྲྭ་དང་དེ་ཚོ་ཚང་མ་བྱེད་དུས་ག་ནས་བོད་པའི་དེ་ནས་40%་དང་30%་འདྲ་པོ་ཅིག་ལེན་པ་རེད་ཅེ་ནས་རྩིས་ཁྲ་རེད་བ། ད་ལྟ་ལབ་ཡ་དེ་ངེད་ཀྱི་ལབ་ཡ་དེ་གཞོན་སྐྱེས་མང་པོ་ཅིག་གིས་ངས་བསམ་གྱི་འདུག་དེང་སང་གི་འཕྲུལ་ཆས་མང་དག་ཆོད་ནས་ག་ལབ་དགོས་རེད། ཁོང་ཚོ་མགོ་འཁོར་ས་མང་པོ་ཅིག་ཡོད་ཙང་། དངོས་གནས་མི་རིགས་རྒན་པ་གིས་ག་འདྲ་ཅིག་དཀའ་ངལ་ཅིག་མྱངས་ཡོད་མེད། ཁོང་ཚོ་ག་རེ་ག་རེ་བྱས་ཡོད་མེད། ཁོང་ཚོ་ཉན་ཡས་ཀྱི་དུས་ཚོད་དང་དྲི་བ་བསྐུར་ཡས་དུས་ཚོད་དང་དེ་འདྲའི་དུས་ཚོད་ལེན་ཐུབ་ཀྱི་ཡོད་མེད་དང་དོ་སྣང་ཡོད་མེད་དང་དེ་ཚོ་ཏོག་ཙམ་ཅིག་མཚམས་མཚམས་འཐུས་ཤོར་འགྲོ་ཤེས་པ་རེད། མཚམས་མཚམས་ནས་ཡང་ཁ་ཤས་དོ་སྣང་བྱེད་ཀྱི་ཡོད་ཤེས་ཀྱི་རེད། དཔེ་བཞག་ན་གཞོན་སྐྱེས་དེང་སང་དངོས་གནས་འཇོན་པོ་དཔེ་མང་པོ་འདུག་ག་དངོས་གནས་སློབ་སྦྱོང་ཡོད་རྒྱུ། སོ་སོ་ལུང་པ་ལ་ཤེས་མཁན་ཡོད་རྒྱུ། ཨ་ནི་གཞན་པ་དང་དཔུང་པ་མཐོང་ལོས་འདྲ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 ་ལངས་ཐུབ་མཁན་དང་དངོས་གནས་ང་རང་ཚོ་དོན་དག་བྱེད་ན་ཡང་ཁ་ཤས་ནི་དངོས་གནས་དེ་འདྲས་ལ་ཅིག་མང་པོ་ཅིག་ཡོད་ཙང་དེ་འདྲས་མགོ་འཁོར་ཤེས་ཀྱི་རེད་རེད་བ། འོ་འདི་ནི་ད་ང་རང་གི་མི་ཚེ་གི་སྒྲུང་ཆུང་ཆུང་ཅིག་རེད་རེད་བ། འདི་འདྲ་ག་ལབ་དགོས་རེད། ད་ང་ཚོ་ངེད་ཀྱི་ཕ་མ་ཨ་ནི་ང་ཚོ་བོད་ཤོར་དུས་ག་ནས་ང་ཚོ་ད་དཔེ་བཞག་ན་ང་རང་འདྲ་པོ་བྱས་ན་སྤུན་ཀྱག་10་ཡོད་རེད། སྤུན་ཀྱག་10་ནང་ནས་སྤུན་ཀྱག་གཅིག་མི་ལྷག་ཡོད་མ་རེད། གཞན་པ་ཚང་མ་གྲོངས་རེད། དཔེ་ཁོ་ར་ན་ཚ་འདྲ་མི་འདྲ་ཊི་བི་ལབ་ཡ་དེ་འདྲ་སྤུ་གུ་ན་ཚ་ན་བྱས་མ་བྱས་སོ་སོ་ཨ་མ་བྱས་པཱ་ད་པཱ་ལགས་ད་འོ་ཙི་བསྡད་པ་རེད། དེ་ཡིན་ནའི་ཨ་མ་ལགས་ད་ཁོང་ཚོ་ལོ་གཞོན་གཞོན་སྒང་ནས་གྲོངས་བྱས། ཕ་མ་གཅིག་བྱས་ནས་འཚར་ལོངས་བྱེད་རྒྱུ་དེ་འདྲ་རེད་བ། དེ་ཚོ་དེང་སང་སྤུ་གུ་ཚོ་ལ་དཔེ་བཞག་ན་ང་རའི་སྤུ་གུ་ཚོ་ལ་བཤད་པ་རེད་ཅེ་ན་ཁོང་ཚོ་སྒྲུང་འདྲ་པོ་ཅིག་མི་ཤེས། ཁོང་ཚོ་ཁོ་རང་ཚོ་མཐོང་ཡོད་མ་རེད། འདི་ཚོར་བ་དེ་ད་ལྟ་ང་ཚོའི་མི་རབས་ཀྱིས་ལེན་པ་ནང་བཞིན་ཁོང་ཚོ་གིས་ད་དཔེ་ཁོ་ར་དེ་དངོས་གནས་བྱེད་ཐུབ་ཀྱི་ཨ་ཡོད་ན། དཔེ་བཞག་ན་དེ་འདྲ་བྱེད་ར་བ་དངོས་གནས་ག་ལབ་དགོས་རེད། སི་པན་ཇི་སྐམ་པོ་བྱས་ན་ཆུ་གི་འདུག་ག་ཚོད་ཙམ་ཨོབ་ཛར་བྱེད་ཐུབ་ཀྱི་ཡོད་བྱེད་ཐུབ་ཀྱི་མེད། དེ་རེད་བ། དེང་སང་དེའི་སྒང་ལ་དུས་ཚོད་དེ་རེད་བ། དེང་སང་གཞོན་སྐྱེས་མང་པོ་ལ་དུས་ཚོད་དངོས་གནས་ག་ལབ་དགོས་རེད། མགོ་འཁོར་ས་དཔེ་མང་པོ་ཡོད་རེད་བ། སྔོན་མ་ཡིན་ན་དེ་འདྲས་ཡོད་མ་རེད་བ། ང་ཚོའི་སྤྱི་ཚོགས་ལ་དེ་འདྲས་རེད། ང་ཕྱི་རྒྱལ་ལ་འགྲོ་དུས་ག་ནས་སྤྱིར་བཏང་འདི་འདྲས་རེད། ད་ཏོག་ཙམ་ཅིག་ག་ལབ་དགོས་རེད། ཕྱི་རྒྱལ་ལ་འདི་རེད་བ། ཏོག་ཙམ་རིག་པ་ཡག་ག་ཡོད་ན་ཁོང་ཚོ་གིས་འདི་བྱེད་ཀྱི་ཡོད་རེད། སི་པོན་སར་ཤིབ་ཅིག་བྱེད་ཀྱི་ཡོད་རེད་ན། ངའི་སྦྱིན་བདག་དེ་ལིང་གུ་སི་ཊིག་པོ་རོ་ཕེ་སར་ཅིག་རེད། ཨ་ནི་ཁོ་རང་སྔོན་མ་དམག་ཆེན་གཉིས་པ་ལ་ཁོ་རང་གི་ཕ་མ་གཅིག་སུད་སི་བྱས་ཕ་མ་གཅིག་ར་ཤི་ཡན་འདི་འདྲ་རེད། ཁོང་ཚོ་དམག་ཆེན་དང་པོ་དང་གཉིས་པ་ལ་མྱངས་ཡོད་ཙང་ཨ་ནི་ཁོང་ཚོ་བོད་པའི་གི་དཀའ་ངལ་དེ་ཧ་གོ་ཙང་། ཁོ་རང་གིས་ང་ད་ཕར་སུད་སི་ལ་1977་གི་ད་ཟླ་བ་གཞུག་ཚར་འདྲ་པོ་ཅིག་ལ་ང་རྐང་ཚབ་བཟོ་ག་སྐད་བཏང་རེད། ང་རྐང་ཚབ་བཟོ་ག་ཕ་གར་འགྲོ་དུས་ག་ནས་ཨ་ནི་ང་རའི་གི་མི་ཚེ་སྐྱེལ་རོགས་བསྟེན་རོགས་དེ་ཕ་ག་སུད་སི་ལ་ཐུག་རེད་བ། ང་ཚོ་གཉིས་འདུག་སེ་བྱས་ཁ་ཐུག་དེ་འདྲ་བྱས་ང་སུད་སི་ལ་ཕར་སླེབས་དགོས་ཡ་རྒྱུ་མཚན་དེ་འདྲ་སེ་སླེབས་རེད། མེ་ཌི་ཀལ་ཊི་རིཊ་མེན་ཊི་བྱེད་ག་ཕྱིན་འདུག་སེ་བྱས་ཨ་ནི་ཕ་ག་ལ་ག་རེ་ཟ་ང་རའི་གི་མི་ཚེ་སྐྱེལ་རོགས་དང་མཉམ་དུ་ཁ་ཐུག་རྒྱུ་རེད། བེ་ལ་ཀུ་པི་ལ་ཕེབས་ཡོད་ལ། ལའོ། ཕེབས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ན། ཨ་ལས་བེ་ལ་ཀུ་པི་ལ་ཡོང་ཡས་དེ་རྒྱུ་མཚན་དེ་སྤྱིར་བཏང་ང་ཚོ་ད་ལོ་ཡར་སླེབས་དེ་འདྲ་བྱས་ཡོད་ཙང་ང་ཚོ་ད་རྒྱ་ཟླ་བ་3་དེ་མང་ཆེ་དུས་ཚོད་དེ་གནས་སྐོར་དང་གོང་ས་མཆོག་ད་ག་བ་ལ་ཆིབས་བསྒྱུར་གནང་སྤྱན་རས་གཟིགས་དེ་སྐུ་ཞབས་བློན་པོ་ཡོད་དུས་ག་ནས་ཁོང་ག་བ་ཐད་ཀྱི་ཡོད་ན་དེ་ལ་ནི་གསུང་ཆོས་ཞུ་ཡས་དང་ཅིག་ད་ང་རང་ཚོ་གི་ག་ལོག་རེད། ད་ང་ཚོ་གཉིས་ཀྱི་མི་ཚེ་གི་ད་ག་ལོག་རེད་ཅིག་སྙིང་པོ་འདྲ་བོ་ཅིག་ན་འོང་འདི་དགུན་ཁ་ལྟ་བསྐྱར་འདི་འདྲ་འདྲ་བོ་ཅིག་འཆར་གཞི་བཏིང་བྱས་ང་ཚོ་ཡོང་གོ། ཨ་ནི་ད་བེ་ལ་ཀུ་པི་ལ་འདི་ཡོང་ཡས་དེ་ངས་འདི་ལ་དེ་གནས་མཇལ་བྱས། ཨ་ནི་འདི་ནས་མོན་གྷོ་ལ་ཕྱིན། མོན་གྷོ་ནས་བུདྡྷ་ག་ཡ་ལ་ཕྱིན། ད་ཡང་རང་ཅག་ཚུར་ཉི་མ་10་ཅིག་དེ་ལྷོད་ལྷོད་བྱས་གནས་མཇལ་བྱེད་ག་ཡོང་། ད་ལྟ་དེ་ནས་ཨ་བ་གང་ཡིན་ན། ངའི་སྤུ་གུ་གཉིས་དེ་ད་ལྟ་སུད་སི་ལ་ཡོད་རེད། ངའི་བུ་མོ་གཉིས་ཡོད། སུད་སི་ལ་ཡོད་རེད། ཨ་ནི་ང་ཐོན་དུས་ཚ་བོ་ཚ་མོ་བུ་མོ་གཉིས་དང་བུ་གཉིས་ཡོད། ཁྱེད་རང་ངོས་ནས་ནི་ད་གཞོན་སྐྱེས་རྣམ་ཚོ་ལ་རེ་བ་འདྲ་ནི་ཡིན་འདྲ་བསླབ་བྱ་འདྲ་ཡིན་འདྲ་ཅིག་གསུང་ཡ་ཡོད། ཨ་ལས་གཞོན་སྐྱེས་ལ་ཨའོ་གཞོན་སྐྱེས་ཚོ་ལ་བསླབ་བྱ་རྒྱག་དགོས་ཡ་ད་ཨ་ཡོད་འགྲོ། ང་དེང་སང་གཞོན་སྐྱེས་དེ་ཚོ་དངོས་གནས་སློབ་སྦྱོང་ཐོག་ནས་ནི་རེད་གོ་སྐབས་རེད་བ་དཔེ་བཟང་པོ་ཡོད་རེད་བ། གཞོན་སྐྱེས་ཚོ་སོ་སོ་དོ་སྣང་བྱེད་པ་རེད་ཅེ་ན་ང་ཚོ་ལས་ལྷག་ག་གོ་སྐབས་ཡོད་རེད་བ། སྔོན་མ་ང་ཚོའི་དུས་ཚོད་ལ་དཔེ་བཞག་ན་དངོས་གནས་སློབ་སྦྱོང་ཐོག་ནས་ཡིན་ནའི་རེད། ཅིག་ག་རེ་ཅིག་ཤེས་ཀྱི་ཡོད་ན་དེང་སང་ད་དངོས་གནས་ག་བ་ལ་ཡིན་ན་ཐབས་ཤེས་དེ་ཡོད་རེད་བ། བྱས་ཙང་ཁོ་རང་ཚོ་དཔེ་ང་ཚོ་ལས་ཧ་ལམ་འཇོན་པ་མི་ཤེས། གང་ཟག་ང་ཚོའི་ཕྱོགས་ནས་བསླབ་བྱ་རྒྱབ་དགོས་ཡ་དེ་གལ་ཡོད་མ་རེད། ཡིན་ན་འབོད་སྐུལ་ཞུ་ཡ་ཡོད་རེད་རེད་བ། འབོད་སྐུལ་ཞུ་ཐུབ་ཀྱི་རེད། གང་ཅི་ཟེར་ན་ཁོ་རང་ཚོ་ད་ལྟ་ང་རང་གི་ཉམས་མྱོང་ཐོག་ནས་རེད། ད་ཅིག་དཔེ་བཞག་ན་ཧི་མ་ལ་རི་རྒྱུད་ལ་ད་སྤྱིར་བཏང་ད་ང་རང་གི་བོད་སྐད་གཙང་མ་གཙང་རྐྱང་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་གི་དཔེ་བཞག་ན་ང་རང་ཚོ་གཞོན་སྐྱེས་མང་པོ་ཁ་ས་མང་ང་དེ་འདྲའི་སྐད་གཞན་པ་རྒྱག་ཡ་དགའ་པོ་འདུག་ང་ད་ང་ཚོ་ཕྱི་རྒྱལ་ལ་བསྡད་ན་ང་ཚོ་བོད་སྐད་དེ་དཔེ་འདི་བྱེད་ཀྱི་རེད། ག་ལབ་ད་ག་ལབ་རེད། བོད་སྐད་རྒྱབ་དགོས་རེད། ད་གང་ཚེ་སེམས་དེ་དངངས་སྐྲག་དེ་ཡོད་རེད་བ། ང་རང་ཚོ་གཞོན་སྐྱེས་ག་རེ་གང་ཚེ་ཟེར་ན་སོ་སོའི་གི་སྐད་ཡིག་དེ་མ་ཤེས་པ་རེད་ཅེ་ན། ཨ་ནི་ང་རང་ཚོ་གདོང་པ་དེ་ང་ཚོ་རི་པིན་ཡིན་ཤེས་ཀྱི་རེད། ང་ཚོ་ཐའེ་ཡིན་ཤེས་ཀྱི་རེད། ང་ཚོ་རྒྱ་མི་ཡིན་ཤེས་ཀྱི་རེད། ང་ཚོ་ལུང་པ་གཞན་པ་ཅིག་ཡིན་ཤེས་ཀྱི་རེད། ཡིན་ན་སྐད་མ་ཤེས་དུས་ག་ནས་ཨ་ནི་སོ་སོ་དངོས་གནས་བོད་པ་ཡིན་ལབ་ཡ་ཅིག་ཁག་པོ་ཆགས་ཀྱི་རེད་བ། དེ་ལ་ཨ་ནི་སྤྱིར་བཏང་དཔེ་བཞག་ན་ཨ་རི་ལ་ཡོད་རྒྱུ་ཡིན་ན་རེད། ག་བ་ལ་ཡིན་ན་རེད། སོ་སོ་བོད་སྐད་དེ་རྒྱབ་པའི་ཐབས་ཤེས་བཏང་ཡ་བྱས་རེད་བ། དེ་བ་ལ་རྒྱ་གར་ལ་བཞུགས་མཁན་ཡིན་ནའི་གི་རེད། བོད་སྐད་དང་བོད་སྐད་རྒྱག་ཡ་དེ་ཏོག་ཙམ་དོ་སྣང་མང་ང་བྱེད་དགོས་ཡ་དེ་བྱས། དེ་ངས་གཞོན་སྐྱེས་ཚོ་ལ་ད་འབོད་སྐུལ་འདྲ་པོ་བྱས་རེད། ལགས་སེ།